ང་ཚོ་ཕ་ལའིཊ་ཌི་ལེ་ཆགས་སོང་ར། ཨ་ནི་ཌི་སི་ནས་ཁ་ང་ཚོ་དེ་ཡང་གནམ་གྲུ་གཞན་པ་བརྗེ་པོ་བརྒྱབ་ར། ཨ་ནི་ཆུ་ཚོད་ཁ་ཤས་བསྡད་དགོས་འདུག་ད་དེ་ཧྥ་རེང་ཕར་ཊི་ལ་འགྲོ་དེ་གནམ་ཟླ་དཔེ་ཆེན་པོ་བྱས་ར། ད་ག་ལེ་ག་ལེ་སྐོར་ར་རྒྱག་བསྡད་འདུག་ཡ། We're going to Belgrade and he will recommend some nice place. I don't like this mirror. It's nice. Hi, Miss Johnson. We are tired and we are eating now. We are enjoying company and getting to know one another. Yes, definitely. Show the food, yeah. Yeah, look at our food. Yeah. I know, right? ད་ང་ཚོ་ག་ཅི་ལན་ཆི། བེལ་གྷི་རེ་ཌི་ཧིལ་ཊོན་བྱས་ར། ད་བུ་ལ་འགྲོ་ཡ་ཡིན། རུམ་ག་འདྲ་འདུག་ངས་བརྙན་ཐུང་ཅིག་བཟོ་ར། བེལ་གྷི་རེ་ཌི་ཧིལ་ཊོན་ག་ཅི། ད་འདི་རི་སེབ་ཤན་རེད་འདུག་ཨ་ནི་དེ་ད་ང་ཚོ་ཅེག་ཨིན་བྱེད་དེ། དེ་སི་ད། ད་འདི་རེད་ཤག་ངའི་ག་ཅི་རུམ་ར། ཨ་ནི་འདི་ཌི་ལག་སི་རེད་ཤག་དེ་ཉལ་ཁྲི་གཉིས་བྱས་ར། ཨ་ནི་དེ་འདྲ་འདུག་དེ་བྱས་ར་རུམ་ཊུར། ད་ཀློ་སེཊ་བུ་ལ་ར་དེ་འདུག་ལོ་ཀར་བྱས་ར། ཨ་ནི་དེ་ཧེར་ཌྲ་ཡར་དང་རོབ་དང་ཚང་མ་འདུག་ཨ་ནི་དེ་རུམ་བྱས། ཨ་ནི་བཱཐ་རུམ་དེ་འདུག་ཤ་ཝར་བྱས་ར། ཨ་ནི་དེ་དེ་རེད་ཤག་ཁང་པ་འགྲིག་ཐག་ཆོད་འདུག་ཨ་ནི་དེ་ཊོའི་ལེཊ་བྱས་ར་དེ་འདྲ་རེད་འདུག་ད་དེ་རུམ་བུ་ལ་མི་ནི་བར་འདུག་ར། ཨ་ནི་དེ་ཆིབ་ཟ་ཡ་འདུག་ཆིབ་བྱས་ར། ཆིབ་བྱས་ཨ་ནི་དེ་ཌྲིང་མང་པོ་བཞག་ཤག་སི་པ་རའིཊ་དང་ཀོག་བྱས་ར། ཨ་ནི་གཞན་པ་ཇུས་དང་དེ་འདྲ་བྱས། ཨ་ནི་དེ་ཨ་རག་འདྲ་མི་འདྲ་འདུག་ཨ་ནི་བི་ཡར་རེད་འདུག་ར། ཨ་ནི་དེ་ཀོ་ཧྥི་དང་ཚང་མ་འདུག་ཨ་ནི་མི་ནི་བར་བེད་སྤྱོད་བཏང་ན་དེ་ནི་པེ་ཤ་སྤྲད་དགོས་འདུག་ཁོང་ཚོས་དེ། དེ་ཚོ་ཚང་མ་མཉམ་དུ་བཞག་ཤག་ཨ་ནི་རུམ་ལ་ཅར་ཇི་ཀེ་རེ་ཌིཊ་ཀཱཌ་མ་གི་བཞག་ཤག་ཡོད་ར་ཁོང་ཚོ་གི། ལགས་སེ། ད་དེ་སི་ཊི་གི་བིའུ་བྱས། ཨ་ནི་ད་དེ་ཧིལ་ཊོན་གི་རུཕ་ཊོབ་བྱས་ར། དེ་ཁ་ལག་ཟ་ས་འདུག་ཨ་ནི་དེ་སི་པ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཇིམ་དང་ཚང་མ་བེད་སྤྱོད་བཏང་ཡས་འདུག་ཚང་མ་ཨིན་ཀླུ་ཌེཌ་རེད་ཤག་ཨ་ནི་མ་སཱཇ་དེ་ཚོ་བྱེད་ན་ནི་པེ་ཤ་སྤྲད་དགོས་འདུག་ལགས་སེ། དེ་རེད་འདུག་ད། ད་རུཕ་ཊོབ་ལ་དེ་འདྲ་འདུག་དེ་ཞལ་ལག་མཆོད་ས་བྱས་ར། ཨ་ནི་ that's okay. ཨ་ནི་ཕྱི་ལོགས་ལ་བཞུགས་ས་ནི་དཔེ་ཡག་པོ་འདུག་དེ་རུཕ་ཊོབ་ལ་ཟ་ཁང་བྱས་ར། ཕ་ལོར་ཕ་ལོར་ལ་ཟ་ཁང་མང་པོ་འདུག་ཨེ་ལི་ཝེ་ཊར་སྦུག་ལ་ག་པར་ག་པར་ཕེབས་ཡ་ར་ཚང་མ་འདུག་རུམ་གྱི་ནམ་བར་བྱས་ར། ཨ་ནི་རུམ་ཕ་ལོར་ཕ་ལོར་ལ་ག་ཡོད་དེ་ཚང་མ་འདུག་ད་ཕ་ལོར་དང་པོ་འདི་ལ་ཅིག་འགྲོ་དགོས་ར། ད་དེ་ཧིལ་ཊོན་གྱི་བྷི་རེག་ཕ་སི་ཊི་དེ་འདྲ་རེད་འདུག་ད་མི་འདྲ་ཆོ་ཡ་འདུག་ད་འདི་ཧེལ་ཐི་ཀོར་ནར་ལ་ནི་ར། དེ་སི་རི་ཡལ་དང་ཅི་ཡ་སིཌ་དང་འདི་སྦྲང་རྩི་རེད་ཤག་དེ་སི་དང་སྦྲང་རྩི། སྦྲང་རྩི་ལེན་ཡ་འདུག་དེ། ད་འདི་ཧེལ་ཐི་སེག་ཤན་རེད་ཤག་ཡང་འདི་ཌོ་ནཊ་འདི་ཧེལ་ཐི་མ་རེད་ད། ཨ་ནི་འདི་སི་རི་ཡལ་དང་ཆིས་དང་ཨ་ནི་ཌྲིང་འདྲ་མི་འདྲ་བྱས། ཨ་ནི་ཤེབ་དང་གཞན་པ་བྷི་རེག་ཕ་སི་ཊི་ཕ་གི་འདུག་ད་འདི་ཟ་ཁང་གི་ཕར་སི་ཊི་ཕ་ལོར་བྱས་ར། འདི་བོལ་རུམ་བྱས། ཨ་ནི་ཚོགས་འདུ་ཚོགས་ས་དང་ཀོན་ཕ་རེན་སི་རུམ་དང་ཚང་མ་འདུག་ཨ་ནི་འདི་ནས་བར་ལ་རི་སེབ་ཤན་བྱས་ར། ཨ་ནི་དེ་བཞུགས་ས་དང་རེ་སི་ཊོ་རན་དང་ཚང་མ་འདུག་ཕ་ལོར་ཕ་ལོར་ལ་རེ་སི་ཊོ་རན་འདྲ་མི་འདྲ་འདུག་ཨ་ནི་དེ་ཊོ་ལེཊ་ལ་ཊོ་ལེཊ་ལ་TOALET ཁོང་ཚོ་སྐྱེལ། ད་དེ་ནས་ཕར་ཕེབས་ན་ཨ་ནི་ཕྱི་ལོགས་ལ་ཡང་བཞུགས་ས་བྱས་ར། ཨ་ནི་ཞལ་ལག་མཆོད་ས་དེ་འདྲ་འདུག་ས་ཆ་དཔེ་རྒྱ་ཆེན་པོ་བྱས་ར། ཨ་ནི་སི་ཊི་ཐག་ཉེ་བོ་རེད་ཤག་ཌའུན་ཊའུན་མེན་འདི། དེ་རེད་འདུག་དོ། ད་ཕྱི་ལོགས་ལ་བཞུགས་ས་ར་དེ་འདྲ་འདུག་ད་ཕྱི་ལོགས་ལ་བཞུགས་ས། བཞུགས་ས་སྙིང་རྗེ་པོ་འདུག་གཡོན་གང་ས་ཁང་པ་ཞིག་ར་ད་འདི་རེད་ཤག་ཧིལ་ཊོན། ང་ཚོ་ལན་ཆི། ཨང་འདི་ནི་འདྲ་ད། སུབ། For dessert and ད་ལན་ཆི་ར། མི་ཁ་ཤས་ནི་ལས་ཀ་བྱེད་བསྡད་འདུག This is my lunch. Yeah, man, how you bad? This is our lunch now. Pesto, potato salad, ཉ་ཆེ། ད་ལི་ཆེ། ཨ་ནི་འདི་ཀ་བབ་འདུག་འདུག་ཨ་ནི་ཚེ། Pasta, chicken, roasted potato and pork. He's our boss and he's complaining about the food. And look at all this food. Look at all this food. Still people are complaining, especially this guy. ད་འདི་ནས་རུམ་གཞན་པ་ཅིག་གི་བིའུ་ཅིག་ལྟ་དགོས་ར། ད་རེས་ང་དང་ངའི་ཀ་ལིག་བེཌ་རུམ་ཤེར་བྱས་ཡིན་པ། དེ། དེ་ནས་བ་ལ་པར་ཊི་བཟོ་ས་འདུག་ཁ་སང་ང་ཚོ་དེ་ཀོག་ཊེལ་བྱས་ཡིན་པ། ཨ་ནི་ཕ་ཆུང་ང་ལ་ད་ལྟ་ཞལ་ལག་མཆོད་ས་དང་དེ་འདྲ་ཡོད་ར། ཨ་ནི་སུའི་མིང་པུལ་དང་ཚང་མ་འདུག་ཕ་གིའི་པར་ཆས་འཁྱེར་ཆོག་མི་འདུག་དེ། དེ་ཧིལ་ཊོན་རེད། བེལ་གྲེབ་ག་ཅི། དེ་རུམ་ལ་ཁ་ལག་ཨོ་ཌར་བྱས་ན་ཁ་ལག་ཨིན་འདྲ་ཡོང་གི་འདུག་ཡ། Oh, thank you. So enjoy. ད་ང་ཚོ་རུབ་ཊོབ་ལ་སྐོར་ར་རྒྱག་བསྡད་ཡོད། དགོང་དག་ཆགས་ས་ནག་ཁུང་འདྲ་བོ་འདུག་དེ་ཕང་འདི་ནས་གེ་སི་མང་པོ་སླེབས་ཤག་འདི་ཧོ་འདུག་འདུག་